གནང་ཡོད། མེ་ཏོག་གོ་གནང་ཡོད། མེ་ཏོག་བསང་ལ་མི་ཆོག་བསང་ལ་མེ་ཏོག་མེད། མེ་ཏོག་བསང་ལ་ཕུལ་རེད་རག་གིན། ཡང་ཕེབས་ཤོག་ཉི་མ་ཡག་པོ་དེ་རིང་བསང་གསོལ་རོ། ཧའི། ཧའི། ད་ངས་དཔེ་ཆ་དེ་ལྷག་སོང་ཡིན་རེད། དཔེ་ཆ་བརྗེད་ཀྱི་མ་རེད། དང་པོ་ལེན། ད་ཁྱོད་ཀྱིས་འདི་ལ་བྱ་ལ། ཡ་ཡ་ད་འདི་ཚོ་གང་མི་གཏོང་། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན་པ་དང་། ཁྱད་པར་འཇིག་རྟེན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིན་ཐང་གསལ་བྱེད་ཤོག། དམན་པའི་ཚེ་ཡི་དོན་ཆེན་ཞལ་རས་གཟིགས། དྲི་མེད་མཆེ་བའི་དབང་པོ་འཇམ་པའི་དབྱངས། ཐུབ་དབང་མ་ལུས་འབྱུང་གནས་སངས་རྒྱས་དང་། གང་ཁྱོད་དགྱེས་པའི་ཚོགས་ཀྱི་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་གའི་པདྨའི་གདན་མཆོག་ལ། བཀའ་དྲིན་ཆེན་པོས་ཀུན་ནས་ཆོས་གསུངས་ཏེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པའི། ཐེག་མཆོག་བཤེས་གཉེན་སྔོན་དང་བརྩེ་བའི་ལྡན། རྒྱལ་བའི་མངའ་བའི་ལམ་བཟང་འདི་ཉིད་ལས། སྐད་ཅིག་ཙམ་ཡང་ལྡོག་པར་མ་གྱུར་ཅིག། རྗེ་བཙུན་བླ་མ་བློ་བཟང་གྲགས་པ་ལ། མོས་གུས་སྙིང་ནས་གསོལ་བ་འདེབས་པའི་དོན། དཀོན་མཆོག་གང་དག་བཞུགས་པའི་རྒྱུན་གྱུར། རྟག་ཏུ་མྱུར་དུ་འོང་བར་བྱིན་གྱིས་རློབས། ཡེ་དྷརྨ་ཡེ་དྷརྨ། མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་ཆགས་པར་དུ་སྐྱེ་བ་ལ་མྱ་ངན་ལས་མ་འདའ། དམ་པ་ཆོས་སུ་གསོལ། ཞེ་སྡང་དེ་ཡང་སྐུ་གསུང་ཐུགས་ཀྱི་རྟེན་དུ་སྣང་ལ། ས་དང་ཆུ་དང་མེ་དང་རླུང་གིས་གནོད་པ་མ་ཞིག་པར། ཇི་སྲིད་དུ་སེམས་ཅན་ཇི་སྲིད་བར་དུ་མ་ཚད་ཅིང་བརྟན་པར་གྱུར་པ་ཞིག་བསྟན་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཇི་ལྟར་མི་རྟག་ཡིད་སོགས། ཆོས་ཀྱི་དང་ཆོས་ཀྱི་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་དེ་གང་ལ་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་ཆགས་པར་དུ་སྐྱེ་བ་ལ་མྱ་ངན་ལས་མ་འདའ་བར་དུ། ཇི་ལྟར་དུ་ཡང་དེ་ཁོ་ན་དུ་ཡང་དེ་ཡང་དུ་ན་ས་དང་ཆུ་དང་མེ་དང་རླུང་གིས་གནོད་པ་མ་ཞིག་གི་བར་དུ་སེམས་ཅན་ཇི་སྲིད་བར་དུ་མ་ཞིག་ཏུ་ཡང་བསྟན་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཇི་ལྟར་མི་རྟག་ཡིད་སོགས། ཆོས་ཀྱི་དང་ཆོས་ཀྱི་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁ་ན་མ་ཉེས་པའི་མྱ་ངན་ལས་འདས་པའི་ས་ལ་མ་ཆགས་པར་དུ། ཆོས་ཀྱི་སྐུ་ཆ། ཆོས་ཀྱི་མི་ཆོས་མཆོད་པ་འདི་ཕུལ་གྱིས། དམ་པའི་ཚོགས་འདི་ཐར་པ་ཇི་སྲིད། སྨོན་ལམ་སློབ་པའི་དམ་ཚིག་གཞུང་མང་སྟེ། བསྟན་དང་འགྲོ་བ་ཀུན་ལ་བརྩེ་ཞིང་། དཀོན་མཆོག་དཔུང་གཉེན་མ་མཛད་རྩ་བ་ལོ། ཚད་མ་ལ་སོགས་སྨྲ་བ་མེད་དོ། གསང་སྤོབས་སྐྱེ་ཡི་གུ། འདི་ནི་ཀྱང་དེ་ལ་འདི་དྲག་པོ། སེམས་ཅན་ཕན་ཕྱིར་མཆོད་པ་འདི་ཕུལ་གྱིས། དམ་པའི་ཚོགས་འདི་ཐར་པ་ཇི་སྲིད། སྨོན་ལམ་སློབ་པའི་དམ་ཚིག་གཞུང་མང་སྟེ། བསྟན་དང་འགྲོ་བ་ཀུན་ལ་བརྩེ་ཞིང་། དཀོན་མཆོག་དཔུང་གཉེན་མ་མཛད་རྩ་བ་ལོ། རྡོ་རྗེ་འཆང་རྩ་ཆེན་བླ་མ། སྤྱན་སྔར་དེ་འདྲའི་དཔེ་དེ་སྤེལ་བ་དང་། ཤེས་བྱའི་ཤེས་ན་དམ་ཚིག་ཅན། སྔོན་གྱི་དམ་ཚིག་ཀྱང་ན་མ་འགྱུར་ར། མ་ནས་ཤུ་ན་སེམས་ཅན་མ། མ་རུངས་ཆུ་གཏེར་སྣ་ཚོགས་མཐུ་ཆེན་པ། འབྱུང་པོ་ལས་ནི་མཐུ་སྟོབས་ནུས་པ། ལུས་ངག་ཡིད་གསུམ་བདུད་སྡེ་ཇི་ལྟར་དང་། འདོད་དགུ་ཆགས་མེད་བླ་མ་ཡི་དམ། མི་ཕམ་དབང་ཕྱུག་ཆོས་སྐྱོང་སྲུང་མའི་ཚོགས། འདི་ཡང་ནང་གི་སེམས་ཅན་འདི་ཅན། ལེགས་པའི་དོན་དང་འབྲེལ་བའི་ཕྲིན་ལས་འདི། ཆོས་རྣམས་ཀྱི་གསོལ་བ་འདེབས། ལ་སོགས་གང་དག་གནས་པའི་ས་ཕྱོགས་དེར། ལྷ་དང་ཡོད་པ་ཐམས་ཅད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། འདི་ཅི་ཟེར། ཨོཾ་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 རཱ་ཡ་ཀ་རཱ་ཡ་ཀ་རཱ་ཡ་ཀ། སྐུ་གསུམ་རྒྱུད་གསུམ་བླ་མ་དང་། ཡི་དམ་ཞི་ཁྲོ་ཆོས་སྐུ་དང་། སྐྱབས་གནས་དཀོན་མཆོག་གསུམ་པོ་དང་། མཁའ་འགྲོ་འདུ་ལ་གནས་གསུམ་ཚོགས། མཆོད་ཡུལ་སྒོ་མ་ཐམས་ཅད་ལ། ཆོས་ཉིད་འཛིན་པའི་ཐུགས་ཀྱི་ཚུལ་གྱིས་བསམ་པ་འདི་བྱིན་ལ། བདག་གི་དོན་དུ་བསྐུལ་དུ་གསོལ། ལྷ་ཡི་བུ་མོ་བརྒྱ་བྱིན་དང་། དེ་ནས་འོ་མ་ཐག་ཚང་དང་། མ་འོངས་ཆོས་དང་རྟ་མཁན་དང་། གནོད་སྦྱིན་ཟླ་བ་བཟང་པོ་དང་། ཁ་རྗེ་སྲིན་མོའི་ཕྲེང་བ་དང་། ཆོས་སྐྱོང་མ་ཧཱ་ཀཱ་ལ་དང་། སྲིན་མོ་ལུས་དཀར་སྲིན་མོའི་དང་། དེ་ནས་སྲིད་པའི་སྔགས་ལ་དང་། ཤེས་བྱ་བ་ཅི་གི་ཅན་ལ། མཆོད་པ་དམ་པ་ནི། ཚུལ་གྱིས་བསམ་པ་འདི་བྱིན་ལ། བདག་གི་དོན་དུ་བསྐུལ་དུ་གསོལ། དེ་ནས་བྱང་ཆུབ་ནག་པོ་དང་། བཙུན་པ་ཡེ་ཤེས་དམར་པོ་དང་། དེ་ནས་ མ་མོ་འཇིགས་པའི་བློ་ཅན་དང་། མཆོད་པ་དམ་པ་འདི་ཕུལ་ལ། ཚུལ་གྱིས་བསམ་པ་འདི་བྱིན་ལ། བདག་གི་དོན་དུ་བསྐུལ་དུ་གསོལ། བདུད་པོ་ཁྭ་ཏའི་ཡ་ཅན་དང་། གཤིན་རྗེ་གཤེད་པོ་རྣམ་ཐོས་སྲས། དེ་ནས་དེ་དག་རྣམས་དང་། མ་མོ་སྲིན་པོ་ཁྲ་འདྲེ་དང་། སྲིན་པོ་ཡ་ཤི་དམར་པོ་དང་། དེ་ནས་དེ་ནས་ཁ་མ་ནིང་དང་དེ་འདྲ་དང་། དེ་ནས་དེ་ནས་མཆོད་པ་དམ་པ་འདི་ཕུལ་ལོ། ཚུལ་གྱིས་བསམ་པ་འདི་བྱིན་ལ། བདག་གི་དོན་དུ་བསྐུལ་དུ་གསོལ། ས་དང་རྒྱལ་པོ་ར་ཧུ་ལ། མཁའ་འགྲོ་བྱ་ཤིང་ཁ་ཐུར་དང་། བདུད་ཆུང་མ་ནི་ཡ་ཆ་དང་། ནང་ནས་ཆོས་ཅན་དང་ཆོས་ཅན་དང་། མ་ཆུང་ཅེ་སྤྱང་གདོང་བཙན་དང་། ལྷོ་ཆུ་ཟུར་མོའི་གདོང་ཅན། དཀོན་མཆོག་ནག་པོའི་ཀླུ་དཀར་དང་། ཆོས་སྐྱོང་ལས་ཅན་ཧ་ར་སོགས། ཆོ་གའི་ རྒྱལ་པོ་ཐམས་ཅད་ལ། མཆོད་པ་དམ་པ་འདི། ཚུལ་གྱིས་བསམ་པ་འདི་བྱིན་ལ། བདག་གི་དོན་དུ་བསྐུལ་དུ་གསོལ། ཆོས་ཀྱི་རྒྱལ་པོ་སྤྲུལ་པ་དང་། དཔང་ཡང་མ་མོ་སྤྲུལ་པ་དང་། ཆོས་ཀྱི་རྒྱལ་པོ་སྤྲུལ་པ་དང་། མགོ་བོ་སེར་པོ་སྤྲུལ་པ་དང་། མཇུག་མ་དམར་རིལ་སྤྲུལ་པ་དང་། ལྷ་ཡི་གཤིན་རྗེ་སྤྲུལ་པ་དང་། ལྷ་ཡི་ཀླུ་བཙན་སྤྲུལ་པ་དང་། མི་དང་གཉིས་དང་ཁྱིམ་པ། ལྷ་དང་གཉིས་དང་སྤྲུལ་པ་སོགས། ནུས་པའི་མཐུ་ཅན་ཀུན་ཁྱབ་ལ། མཆོད་པ་དམ་པ་འདི། ཚུལ་གྱིས་བསམ་པ་འདི་བྱིན་ལ། བདག་གི་དོན་དུ་བསྐུལ་དུ་གསོལ། ས་དང་ཆར་ཆུ་ནག་པོ་དང་། ཀླུ་བཙན་གོ་ར་ནག་པོ། ས་ཡི་བདག་མོ་བརྟན་པ་དང་། ཆོས་སྐྱོང་བྱ་བྱ་བྱེད་དང་། མགོན་པོ་དུས་ཀྱི་ཐང་ག་དང་། ཡིད་ལ་ཅི་དང་། ཁོ་ལ་དང་ཚུ་ལ་དང་། བུ་ལ་མ་མོ་ཡ་ལ་ཚུ་ལ། མཆོད་པ་དམ་པ་འདི་བྱིན་ལ། ཚུལ་གྱིས་བསམ་པ་འདི་བྱིན་ལ། བདག་གི་དོན་དུ་བསྐུལ་དུ་གསོལ། ཀླུ་བཙན་གོ་ར་ནག་པོ། དགེ་བ་འདི་ཡིས་ཀུན་སུ་བཏང་། ཐམས་ཅད་བདག་གིས་བྱང་ཆུབ་ཆེན་པོ་ཡི། རྣམས་ཀྱིས་མཆོད་པ་ནི། སེམས་ཅན་ཀུན་ལ་མི་ཡང་སེམས་ཅན་མེད། དེ་ལ་ཡང་མེད་ཀུན་ཏུ་སུ་ཅི་མེད། ཚུལ་ཁྲིམས་ཆུང་མ་ཚོགས་ལ་རང་གི་སྐྱོ་བ་དེ་བས་ཤེས་པས། བླ་མ་བྱང་ཆུབ་ཡིན་པས་ཤེས་པ། ཞེས་ཀུན་གྱི་སྐུ་ཡི་ཚོགས་ཀུན་ནི། བདག་གི་སྐུ་མདོག་དཀར་མོ་ཞལ་དུ་བཏང་། ཀུན་ལ་ཞལ་སྟོན་མ་ལ་ཕྱག་འཚལ་ལོ། བདག་སོགས་ནད་ལས་བར་ཆད་ཞི་བར་མཛོད། སེམས་ཅན་དེ་ལས་བདག་གིས་མཆོད་པ་ནི། སེམས་ཅན་ཀུན་ལ་མི་འགྱུར་སེམས་ཅན། དེ་ལ་ཡང་མེད་ཀུན་ཏུ་སུ་ཅི་མེད། ཚུལ་ཁྲིམས་ཆུང་མ་ཚོགས་ལ་རང་གི་སྐྱོ་བ་དེ་བས་ཤེས་པས། བླ་མ་བྱང་ཆུབ་ཡིན་པས་ཤེས་པ། རྒྱལ་བའི་ཀུན་གྱི་སྐུ་ཡི་ཚོགས་ཀུན་ནི། བདག་གི་སྐུ་མདོག་དཀར་མོ་ཞལ་དུ་བཏང་། ཀུན་ལ་ཞལ་སྟོན་མ་ལ་ཕྱག་འཚལ་ལོ། བདག་སོགས་བསོད་དང་བསོད་ནམས་བྱས་པ། སེམས་ཅན་དེ་ལས་བདག་གིས་མཆོད་པ་ནི། སེམས་ཅན་ཀུན་ལ་མི་འགྱུར་སེམས་ཅན། དེ་ལ་ཡང་མེད་ཀུན་ཏུ་སུ་ཅི་མེད། ཚུལ་ཁྲིམས་ཆུང་མ་ཚོགས་ལ་རང་གི་སྐྱོ་བ་དེ་བས་དབང་གི་དཔལ། བླ་མ་དབང་ཆེན་དབང་ལྡན་དབང་དབང་གི་ཀུན་གྱི་སྐུ་ཡི་ཚོགས་ཀུན་ནི། བདག་གི་སྐུ་མདོག་དམར་མོ་ཞལ་དུ་བཏང་། ཀུན་ལ་དབང་ཆེན་མ་ལ་ཕྱག་འཚལ་ལོ། ཕུན་སུམ་ཚོགས་ཀྱི་ཐམས་ཅད་དབང་དུ་བསྡུས། སེམས་ཅན་དེ་ལས་བདག་གིས་མཆོད་པ་ནི། སེམས་ཅན་ཀུན་ལ་མི་འགྱུར་སེམས་ཅན། དེ་ལ་ཡང་མེད་ཀུན་ཏུ་སུ་ཅི་མེད། ཚུལ་ཁྲིམས་ཆུང་མ་ཚོགས་ལ་རང་གི་སྐྱོ་བ་དེ་བས་དྲག་པོའི་དཔལ། བླ་མ་དྲག་མཛད་དྲག་བྱེད་ཁྲ་ཡི་སྐུ་མདོག་དྲག་པོའི་ཀུན་གྱི་སྐུ་ཡི་ཚོགས་ཀུན་ནི། བདག་གི་སྐུ་མདོག་དམར་མོ་ཞལ་དུ་བཏང་། ཀུན་ལ་དྲག་མཛད་མ་ལ་ཕྱག་འཚལ་ལོ། བདག་སོགས་ནད་གདོན་དགྲ་བགེགས་དྲག་པོས་འཁྲུགས། ཆོས་ཀྱི་རང་བཞིན་ཅི་ཡང་མ་གྲུབ་ཀྱང་། འདི་དག་སེམས་ཅན་ཅི་ཡང་སྣང་བ། ཕྲིན་ལས་རྣམ་བཞི་འཇིག་རྟེན་འདས་པ་ལ། བདག་གིས་དུས་འདིར་རབ་ཏུ་བསྟན་གྱིས་ན། བདག་ཅག་རྣམ་ཤེས་རྣམ་ཤེས་རྣམ་ཤེས་དག་འདྲེས་དགྲ་ལ་བརྩོན་པར་ཤོག། ཡང་དེ་བཞིན་དེ་ལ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 ་མཛད་པ་འདི་ལ་མ་ཡེངས་དེ་སྟོན་མ། མཆོག་ལྡན་གཤིན་རྗེ་གཤེད་ཀྱི་སྤྱན་ལ། མངོན་དུ་གྱུར་པ་རྣམས་ཀྱི་གཤེད་མ་རུ། གཤིན་རྗེ་དང་ཡང་ཉེ་བ་མི་མངའ་བ། སངས་རྒྱས་བསྟན་པ་འཇིག་པའི་ཕྲིན་ལས་ལ། ཉི་མའི་དུས་སུ་སྤྱན་མ་བྱོན་ལ། ཕྱི་རུ་ཉིད་དུ་དགྲ་བགེགས་གདུག་པའི་ཤ། ནང་དུ་ཆོས་ཀྱི་ཆོས་ཀྱི་ཆོས་བླ་མ་ཡི་དམ་མཆོག་གསུམ་མ་ལུས་པ། ཁྱབ་པ་ཐམས་ཅད་རྡོ་རྗེ་འཇིགས་བྱེད། ལྷ་ཚོགས་བཀའ་དང་བཅས་ལ་གུས་པས་འབུལ། ཞེ་ནས་ཉམས་སུ་བླ་མའི་བསྟན་པ་ལ། ཉེ་བར་འཚོ་བ་ཐམས་ཅད་ཞི་བ་དང་། ཚེ་རབས་ཀུན་ཏུ་འཇམ་དབྱངས་བླ་མ། འབྲལ་བ་མེད་པར་ཇི་ཙམ་གསོལ་ཞིག་ཅེས། ཁྱད་པར་འགྲོ་ལ་བུ་གཅིག་ལྟར། མ་ལུས་འདུ་བྱེད་གྲོལ་བྱེད་པ་ཡི་སྐུ། སྟོན་མཛད་ནག་པོ་ཆེན་པོའི་ཞབས་དྲུང་། སེམས་ཅན་ཐམས་ཅད་ལ་ལན་འགྲོ། འདོད་ཁམས་དབང་མོ་འཆི་བདག་དཔའ་ལ་སོགས། གསོད་བྱེད་གནོད་སྦྱིན་འཆི་བདག་སྟ་རེ་ཅན། དཔལ་མགོན་དམ་ཅན་རྒྱ་མཚོ་དྲུང་མའི། སེམས་ཅན་ཐམས་ཅད་ཀྱི་ལས་ཀུན་སྒྲུབ། རྗེ་བཙུན་ཐུགས་རྗེའི་ངོ་བོ་པད་དཀར་འཆང་། ཐུགས་རྗེ་ཞི་བ་སྐྱེ་བའི་ཆོ་འཕྲུལ་ལ། སྐྱེ་མེད་སེམས་ཀྱི་ར་བ་ཡིན། མགོན་པོ་ཟླ་བའི་དཔལ་དུ་སྐུ་གཤེགས་ལ། སེམས་ཅན་མཆོད་པ་འབུལ་ལོ་བཞེས་སོ། དེ་ནས་ང་བཅས་སེམས་ཅན་མཆོད་པ་འདི། ཅི་འདོད་ཡིད་བཞིན་ཕྱིན་ཆད་མ་ལུས། ཁྱད་པར་དམ་ཅན་ཆོས་ཀྱི་རྒྱལ་པོ་ཡི། ལྷ་ཚོགས་འཁོར་དང་བཅས་ལ་གུས་པས། ཅི་ནས་གནོད་བྱེད་དགྲ་བགེགས་མ་ལུས་པ། སྐད་ཅིག་ཉིད་ལ་ཐལ་བའི་རྡུལ་དུ། སེམས་ཅན་དཔལ་འབྱོར་ལེགས་ཚོགས་མ་ལུས་པ། ཡར་ངོའི་ཟླ་ལྟར་འཕེལ་ཞིང་རྒྱས་པ། དེ་ནས་ང་བཅས་སེམས་ཅན་མཆོད་པ་འདི། ཆོས་ཀྱི་རྒྱལ་པོ་འཁོར་དུ་གཏོགས་པ། ལོ་ཟླ་ཞག་དུས་ཀྱི་ལྷ་རྣམས་དང་། ཁྱད་པར་ཡུལ་འདིའི་གཞི་བདག་རྣམས་ལ། ཅི་ནས་རིག་སྔགས་དྲག་ཏུ་མ་བཟླས་ཤིང་། ཞི་བྱེད་ཀུན་ཏུ་བྱ་བ་ཅི་བྱེད་ཀྱང་། ཆོས་དོན་ཐམས་ཅད་བསམ་པ་ཡིད་བཞིན་དུ། འགྲུབ་པའི་མཐུན་རྐྱེན་དུ་སྦྲེལ་དུ་གསོལ། གསུངས་པ་ལས་རྡོ་རྗེ། ཡོངས་གྱུར་པའི། ཀླུ་སྒྲུབ་དཔའ་བོ་ཆེན་པོ་ཁྱོད་ཀྱིས། ཇི་སྲིད་རྡོ་རྗེ་འབར་བའི་གྲུ་ཆར། འཇམ་དཔལ་གཤིན་རྗེའི་གཤེད་པོ་ཁྱོད་ཀྱིས། ཆུ་ཚོད་ལོངས་ན་དེ་དུས་མི་འདུག་སྐྱབས་གནས་ཁྱོད་ཀྱི་བཀའ་དང་དོན་མཛད་མ། རྒྱལ་བའི་ཡུམ་གྱི་མ་དང་ཚིག་བཅད། གདུག་པའི་དབང་མོ་ཆུ་སྲིན་སེང་གེ་ཅན། མི་བཟད་ལྷ་མོ་ཆུ་སྲིན་སེང་གེ། འཇིག་རྟེན་ལོངས་སྤྱོད་དུས་ཀྱི་དུང་སྒྲ་ཅན། དུར་ཁྲོད་ནག་པོའི་འབྲུག་སེར་སེང་གེ། མཁའ་འགྲོ་རོལ་ཆ་ལས་སྒྲ་སེང་གེ། རིགས་བཞི་སྣང་ས་བཅས་པའི་གནས་རི་ལ། དབང་ཆེན་མཁའ་འགྲོ་མི་བཟད་པ་ཡི་རྗེ། ཚོགས་བདག་རང་སྒྲ་དེ་ལ་བཟང་ཡིན། དྲག་པོའི་སྐུ་ཡི་རོ་བརྒྱ་སྟོང་ཡང་དུ། དེ་དག་སྲིན་པོ་སྐྱེ་མཆེད་མ་མོ་དང་། གནོད་སྦྱིན་གྲུལ་བུམ་བདུད་ཀྱི་ཞིང་ཡུལ་ཕྱོགས། སྲིད་ཞིང་འདི་ཡི་བདག་ལ་སྡང་བའི་དགྲ། མ་ལུས་དེ་ཡི་དེ་འདྲའི་ཕྱིར་ནོར་དུ། སྲིད་གསུམ་བདག་མོ་འཁོར་གྱི་རིན་ཆེན་ཅན། སྐྱེ་བ་ཅི་ཚེ་བདག་གི་བསམ་པའི་དོན། ཀུན་ཀྱང་ཉེར་སོན་ཐམས་ཅད་དོན་དུ། བདེ་བླག་ཉིད་དུ་འགྲུབ་པའི་ཕྲིན་ལས་མཛོད། འབྱུང་མཁའ་འགྲོ་མགོན་མེད་རྩ་བརྒྱུད་བླ་མ། ཀུན་བཟང་ཀུན་བཟང་ཡི་དམ་ལྷ་ཡི་ཚོགས། ཕྲིན་ལས་འགྲོ་ཀྱང་འདོད་ཁམས་དབང་ཕྱུག་སྲིད་ཀྱི་འདུ་བྱེད་ཅི་ཡི་ལས་ཀུན་འགྲུབ། འབྱུང་མཁའ་འགྲོ་མགོན་མེད་རྩ་བརྒྱུད་བླ་མ། ཀུན་བཟང་ཀུན་བཟང་ཡི་དམ་ལྷ་ཡི་ཚོགས། ཕྲིན་ལས་འགྲོ་ཀྱང་འདོད་ཁམས་དབང་ཕྱུག་སྲིད་ཀྱི་འདུ་བྱེད་ཅི་ཡི་ལས་ཀུན་འགྲུབ། འབྱུང་མཁའ་འགྲོ་མགོན་མེད་རྩ་བརྒྱུད་བླ་མ། ཀུན་བཟང་ཀུན་བཟང་ཡི་དམ་ལྷ་ཡི་ཚོགས། ཕྲིན་ལས་འགྲོ་ཀྱང་འདོད་ཁམས་དབང་ཕྱུག་སྲིད་ཀྱི་འདུ་བྱེད་ཅི་ཡི་ལས་ཀུན་འགྲུབ། འབྱུང་མཁའ་འགྲོ་འདི་ཡི་རྣམ་པ། དེ་བཞིན་བླ་མ་ཚུལ་ཁྲིམས་སྤྱན་སྔ་དང་། བསྟན་མ་ཇི་སྙེད་སྐུ་ཚོགས་རྒྱ་མཚོ། སྲིད་ཀྱི་འདུ་བྱེད་ཅི་ཡི་ལས་ཀུན་འགྲུབ། ཚེ་ལ་སྟོན་པ་བསྟན་པའི་རྒྱུན་ནི། ཕ་མེས་རྗེ་བློན་སྐུ་ཡི་སྲུང་མ་དང་། དྲེགས་པ་འདུལ་བྱེད་ལས་བྱེད་ཀུན་ལ། སྲིད་ཀྱི་འདུ་བྱེད་ཅི་ཡི་ལས་ཀུན་འགྲུབ། རྒྱལ་ཆེན་རྣམ་པ་ཐོས་སྲས་ནུས་མ། སྲིད་ཀྱི་བློན་པོ་སྟོབས་པོ་ཆེ་ཆ་ཞིང་། ཕྲིན་ལས་ཉི་མ་སྟོང་གི་ཟེར་ལྟར། སྡུག་གི་ཆ་མེད་ལ་སོགས་ཀུན་ཀྱང་ལ། ཆོས་ཅན་སྐྱེ་བ་མེད་ལ་བཞུགས་སོ། ནད་གདོན་ཐམས་ཅད་སྲིད་པའི་ཞལ་སྔ་རུ། དང་པོ་ཐུགས་རྗེ་ས་བཅུའི་བདག་ཅན། སྨྱུང་གནས་ཚུལ་སྟོན་མ་ཆེན་པོ་ར་ཆེ། ཆོས་འཁོར་སྐྱོང་མཛད་སྲུང་མ་ཚུལ། སྲིད་ཀྱི་སྐྱེ་བ་མེད་ལ་བཞུགས་སོ། ལས་ལྡན་ཕྱག་དྲུག་ལས་བྱེད་མ་དང་། གདུང་ཆེན་དཔུང་གི་ལ་སྟོན་མཛད་ཕུན། བསྟན་ཅིང་སྒྲུབ་པའི་སྲུང་མ་དམ་ཅན་ལ། སྲིད་ཞིའི་དཔལ་གྱི་མཆོད་པ་འདི་ཕུལ་གྱིས། དམ་པའི་དམ་ཚིག་གྲགས་པ་ཇི་ཙམ། སྨོན་ལམ་སློབ་པའི་དམ་ཚིག་འཇོམས་པ་ནི། བསྟན་དང་འགྲོ་བ་ཀུན་ལ་བརྩེ་ཞིང་། དཀོན་མཆོག་དཔུང་གཉེན་མ་མཛད་ལྟ་བ་ལོ། གནས་གཞི་ཡང་ས་སོགས་བསྟན་པ་དང་། རྒྱལ་པོ་སྐུ་ལྔ་ཕྱོགས་བཅུར་རྡོ་རྗེ་ལས། ཁྱད་པར་གནས་ཆུང་ཆོས་ཀྱི་སྐུ་ཅན། སྲིད་ཞིའི་དཔལ་གྱི་མཆོད་པ་འདི་ཕུལ་གྱིས། དམ་པའི་དམ་ཚིག་གྲགས་པ་ཇི་ཙམ། སྨོན་ལམ་སློབ་པའི་དམ་ཚིག་འཇོམས་པ་ནི། བསྟན་དང་འགྲོ་བ་ཀུན་ལ་བརྩེ་ཞིང་། དཀོན་མཆོག་དཔུང་གཉེན་མ་མཛད་ལྟ་བ་ལོ། སྲུང་མ་ལ་སོགས་སྨྲ་བ་དཔལ་ལྡན། བསམ་ཕུབ་སེ་ཡེ། འདི་ནི་ཅང་ཏེ་ལྷ་འདྲེ་དྲག་པོ། སྲིད་ཞིའི་དཔལ་གྱི་མཆོད་པ་འདི་ཕུལ་གྱིས། དམ་པའི་དམ་ཚིག་གྲགས་པ་ཇི་ཙམ། སྨོན་ལམ་སློབ་པའི་དམ་ཚིག་འཇོམས་པ་ནི། བསྟན་དང་འགྲོ་བ་ཀུན་ལ་བརྩེ་ཞིང་། དཀོན་མཆོག་དཔུང་གཉེན་མ་མཛད་ལྟ་བ་ལོ། རྡོ་རྗེ་འཆང་རྩ་བརྒྱུད་བླ་མ། སྤྱན་སྔར་རྟེན་འབྲེལ་དཔལ་ལྡན་དཔལ་བ་རུ། ཞལ་བཞེས་ཤིང་ན་དམ་ཚིག་ཅན། སྔོན་གྱི་དམ་ཚིག་ཀྱང་ལ་མ་འགྱུར་ར། མི་གནས་ཤུ་ན་སྲིད་མཐའི་མི། མ་རུངས་ཆུ་གཏེར་སྣ་ཚོགས་དོན་ཆེན་པ། འབྱུང་པོ་ལས་ངན་མཐུ་སྟོབས་ནུས་པ། ལུས་ངག་ཡིད་གསུམ་བདུད་སྡེ་ཇི་ལྟར་དང་། འདོད་དགུ་ཆགས་པའི་བླ་མ་ཡི་དམ། འདོད་ཁམས་དབང་ཕྱུག་ཆོས་སྐྱོང་སྲུང་མའི་ཚོགས། ནད་ཡམས་ནང་གི་སེམས་ཅན་འདི་ཕྱིར། ལེགས་པའི་དོན་དང་འབྲེལ་བའི་ཕྲིན་ལས་མཛོད། ཆོས་རྣམས་ཀྱི་གསོལ་བ་འདེབས་པས། ད་སོ་ཁོང་དང་གནས་པའི་རྩ་ཆོས་ཏེ། གནས་བརྟན་ཡོན་པོ་ཐུགས་བརྩེ་ཆེ་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། འདི་རྗེས་སུ་བྱིན། འདི་རྗེས་སུ་བྱིན། ཨོཾ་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 རཱ་ཡ་ཀ་ར་ཡ་ཀ་ར་ཡ་ཀ། སྐུ་གསུམ་རྒྱུད་གསུམ་བླ་མ་དང་། ཡི་དམ་ཞི་ཁྲོ་ཆེན་པོ་དང་། སྐྱབས་གནས་དཀོན་མཆོག་གསུམ་པོ་དང་། མཁའ་འགྲོ་འདུ་ལ་དུས་གསུམ་ཚོགས། མཆོད་ཡུལ་གོང་མ་ཐམས་ཅད་ལ། མཆོད་པ་དང་པོ་འདི་ཕུལ། རྩེ་གཅིག་གཙང་མ་འདི་བྱིན་ལ། བདག་གི་དོན་དུ་བསྒྲུབ་ཏུ་གསོལ། ལྷ་ཡི་དབང་པོ་བརྒྱ་བྱིན་དང་། དེ་ནས་དབང་པོ་ཐམས་ཅད་དང་། མི་དབང་ཆུ་སྲིན་རྟ་མཁན་དང་། གནོད་སྦྱིན་ཟླ་བ་བཟང་པོ་དང་། ཁ་རྗེ་སྲིན་མོའི་ཕྲེང་བ་དང་། ཆོས་སྐྱོང་མ་ཧཱ་ཀཱ་ལ་དང་། སྲིན་པོ་ལུང་པ་སྲིན་པོའི་དང་། སྲིད་པའི་སྔགས་ལ་ཐོགས། ཤེས་བྱ་བ་ཅི་གི་ལ། མཆོད་པ་དང་པོ་འདི་ཕུལ། རྩེ་གཅིག་གཙང་མ་འདི་བྱིན་ལ། བདག་གི་དོན་དུ་བསྒྲུབ་ཏུ་གསོལ། འདི་ནི་བྱང་ཆུབ་བཟང་པོ་དང་། བཙུན་པ་ཡེ་ཤེས་དམར་པོ་དང་། དཔལ་ལྡན། མ་མོ་འཇིགས་པའི་བློ་ཅན་དང་། དགེ་འདུན་རྒྱས་པ་དང་། ལྷ་གི་བདེ་ཆེན་ཐུགས་རྗེ་དང་། བདག་གི་བདེ་ཆེན་ཐུགས་རྗེ། མཆོད་པ་དང་པོ་འདི་ཕུལ། རྩེ་གཅིག་གཙང་མ་འདི་བྱིན་ལ། བདག་གི་དོན་དུ་བསྒྲུབ་ཏུ་གསོལ། བདུད་པོ་ཁ་ཏའི་ཡ་ཅན་དང་། གཤིན་རྗེ་གཤེད་པོ་རྣམ་ཐོས་སྲས། ཀླུ་བདུད་དང་ར་ཙ་དང་། གནོད་སྦྱིན་ཆེན་པོ་མ་མོ་སྲིན་པོ་ཁྲ་འདྲེ་དང་། སྲིན་པོ་ཡ་ཤི་དམར་པོ་དང་། གསང་བའི་བདེ་ཆེན་ཐུགས་རྗེ་ལ། མཆོད་པ་དང་པོ་འདི་ཕུལ། རྩེ་གཅིག་གཙང་མ་འདི་བྱིན་ལ། བདག་གི་དོན་དུ་བསྒྲུབ་ཏུ་གསོལ། གཟའ་བདུད་རྒྱལ་པོ་ར་ཧུ་ལ། ལྷ་བདུད་ཁྲ་ཤི་ཁ་ཐུར་དང་། བདུད་ཆུང་མ་ནི་ཡ་ཆ་དང་། བཙན་ཆུང་ཆེན་པོ་ཆུང་ངུ་དང་། མ་ཆུང་ཅི་ཚང་དུང་བཙན་དང་། ལྷོ་ཆུང་ཆུང་ངུ་དུང་ཆེན། དཀོན་མཆོག་ནག་པོ་ཀ་དཀར་དང་། ཆོས་སྐྱོང་ལས་ཀྱི་ཧ་ར་སོགས། ཕྱོགས་ཀྱི་རྒྱལ་པོ་ཐམས་ཅད་ལ། མཆོད་པ་དང་པོ་འདི་ཕུལ། རྩེ་གཅིག་གཙང་མ་འདི་བྱིན་ལ། བདག་གི་དོན་དུ་བསྒྲུབ་ཏུ་གསོལ། དཔུང་ཡི་དགྲ་ལྷ་སྤྲུལ་པ་དང་། དཔུང་ཡི་མ་མོ་སྤྲུལ་པ་དང་། ཆུ་སྲིན་བདུད་དུ་སྤྲུལ་པ་དང་། མགོ་བོ་སྲིན་པོ་སྤྲུལ་པ་དང་། མཇུག་མ་མ་རེ་སྤྲུལ་པ་དང་། ལྷ་ཡི་གཤིན་རྗེ་སྤྲུལ་པ་དང་། ལྷ་ཡི་ཀླུ་བཙན་སྤྲུལ་པ་དང་། མི་དང་གཉིས་དང་ཁྱིམ་པ། གཟའ་དང་ཉི་ཟླ་སྤྲུལ་པ་སོགས། ནུས་པའི་མཐུ་ཅན་ཀུན་ཁྱབ་ལ། མཆོད་པ་དང་པོ་འདི་ཕུལ། རྩེ་གཅིག་གཙང་མ་འདི་བྱིན་ལ། བདག་གི་དོན་དུ་བསྒྲུབ་ཏུ་གསོལ། ས་དང་ཆུ་ནག་པོ་དང་། ཀླུ་བཙན་གུ་ར་ནག་པོ། ས་ཡི་བདག་མོ་བརྟན་པ་དང་། ཆོས་སྐྱོང་ལྕགས་ཀྱི་དང་། མགོན་པོ་བདུད་འདུལ་ཐང་ང་དང་། ཡིད་ལ་ཇི་ལྟར་དང་། ཁོ་ལ་དང་ཚུ་ལ་དང་། བུ་ལ་མ་མོ་ཡ་ལ་ཚུ་ལ། མཆོད་པ་དང་པོ་འདི་བྱིན་ལ། རྩེ་གཅིག་གཙང་མ་འདི་བྱིན་ལ། བདག་གི་དོན་དུ་བསྒྲུབ་ཏུ་གསོལ། ས་དང་ཧ་ཅང་ནག་པོ་དང་། ལུས་དེ་ཁོ་ན་རྣམ་པ་དང་། ས་ཡི་རྣམ་པ་དང་། ཆོས་ཆོས་ཐམས་ཅད་དང་། ཆོས་ཅན་དེ་ཡི་རྩ་སྔགས་དང་། ཡོན་ཏན་ཆོས་ཅན་ཐམས་ཅད་ཀྱང་། མ་ལ་མ་མེད་ལ་སོགས་པའི། མཆོད་པ་དམ་པ་འདི་ལ། དེ་ཡི་རྩ་སྔགས་དེ་ཡི་ལ། བདག་གིས་དེ་ནས་དེ། ལྷ་དང་ཆོས་རྣམ་པ་དང་། ལུས་དེ་ཁོ་ན་རྣམ་པ་དང་། ས་ཡི་རྣམ་པ་དང་། ཆོས་ཅན་དེ་ནས་དེ་ལ། ཆོས་ཅན་དེ་ཡི་རྩ་སྔགས་དང་། ཡོན་ཏན་ཆོས་ཐམས་ཅད་ཀྱང་། མ་ལ་མ་མེད་ལ་སོགས་ལ། ལྷ་དེ་ཡི་ཁ་ཅིག་ལ། མཆོད་པ་དམ་པ་འདི་ཡི་ལ། སངས་རྒྱས་ཚང་མ་འདི་ཡི་ལ། བདག་གིས་དེ་ནས་དེ་ལ། ས་དང་ཆོས་རྣམ་པ་དང་། ལུས་དེ་ཁོ་ན་རྣམ་པ་དང་། ས་ཡི་རྣམ་པ་དང་། བདག་གིས་དེ་དོན་སྒྲུབ་ཏུ་དྲན་པ་ཙམ་གྱིས་ཀྱང་། དད་པའི་དངོས་གྲུབ་མ་ལུས་ཐོབ། དེ་བས་བསྟན་སྲུང་ཡིད་བཞིན་ནོར་བུ་ཁྱེད་རྣམས་ཀྱིས། བདག་སོགས་བསམ་དོན་འགྲུབ་པའི་གྲོགས་བྱེད། བླ་མ་ཡི་དམ་ཐམས་ཅད་ཀྱང་། ཐམས་ཅད་ཀྱང་། བླ་མ་ཡི་དམ་ཐམས་ཅད་ཀྱང་། ཁོང་ཁྱེད་ཀྱང་མི་འགྱུར་མཆོག་གི་དངོས་གྲུབ་སྩོལ། བདེ་བ་ཆེན་པོའི་དངོས་གྲུབ་སྩོལ། བར་ཆད་སེལ། དངོས་གྲུབ་སྩོལ། བརྩེ་བའི་ཆེ་ཡི་དངོས་གྲུབ་སྩོལ། བརྩེ་བའི་ཆེ་བའི་དངོས་གྲུབ་སྩོལ། ཁམས་གསུམ་དབང་སྡུད་དངོས་གྲུབ་སྩོལ། དྲག་པོ་མཐུ་ཡི་དངོས་གྲུབ་སྩོལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། དམག་ཡང་སེལ་གྱི་དངོས་གྲུབ་སྩོལ། རྟ་ནག་མཆོག་གི་དངོས་གྲུབ་སྩོལ། ཟུང་འཇུག་ལམ་དངོས་གྲུབ་སྩོལ། ཉེས་པའི་དགྲ་ཡི་དངོས་གྲུབ་སྩོལ། དེ་བཞིན་བོད་ཀྱི་དངོས་གྲུབ་སྩོལ། རོ་བརྒྱ་ཟས་ཀྱི་དངོས་གྲུབ་སྩོལ། རྒྱ་གཉིས་གོས་དངོས་གྲུབ་སྩོལ། དགེ་ལྡན་གྲོགས་ཀྱི་དངོས་གྲུབ་སྩོལ། ཉེ་འཁོར་འཁོར་དངོས་གྲུབ་སྩོལ། དུར་ཁྲོད་དཔག་ཚད་དངོས་གྲུབ་སྩོལ། ས་གཞི་ལས་དངོས་གྲུབ་སྩོལ། མི་འགྱུར་དངོས་ཀྱི་དངོས་གྲུབ་སྩོལ། ཞིང་སྐྱོང་དངོས་གྲུབ་སྩལ་དུ་གསོལ། ཤ་བའི་ནི་དགྲ་ལྷ་གཉན་པོ། སྤང་སྟོན་ཏེ་གུང་ལ་ཉི་མ། ཤ་བ་ཅན་དགྲ་ལྷ་གཉན་པོ། སྤང་སྟོན་ཏེ་རྒྱུན་ལྡན་མེད་པ། འཇོམས་པ་ཡི་དགྲ་ལྷ་གཉན་པོ། སྤང་སྟོན་ཏེ་ཆུ་ཡོང་སྲུང་མའི་དགྲ་ལྷ་མཛོད། དགྲ་ལྷ་གཉན་པོ། སྤང་སྟོན་འགྲོ་བ་ཅན་དགྲ་ལྷ་གཉན་པོ། སྤང་སྟོན་ཅན་འདི་དང་འདྲེས་མ། འགྲོ་བ་ཅན་དགྲ་ལྷ་མེ་དང་། མ་འདྲེས་ཅན་སེང་གེ་ཁམས་དང་། འགྲོ་བ་ཅན་དགྲ་ལྷ་མེ་དང་། མ་འདྲེས་ཅན་ཆུ་དང་ཆུ་དྲོད། འགྲོ་བ་ཅན་དགྲ་ལྷ་མེ་དང་། མ་འདྲེས་ཅན་ཆུ་དང་ཆུ་སྐྱེས། འགྲོ་བ་ཅན་དགྲ་ལྷ་མེ་དང་། མ་འདྲེས་ཅན་ཆུ་དང་ཚེ། འགྲོ་བ་ཅན་དགྲ་ལྷ་མེ་དང་། མ་འདྲེས་ཅན་ཆུ་དང་ཆུ་དང་། འགྲོ་བ་ཅན་དགྲ་ལྷ་མེ་དང་། མ་འདྲེས་ཅན་ཆུ་དང་ཆུ་དང་། ཐམས་ཅད་ཀྱང་བདག་ཅག་གང་། ཁ་ནང་ཡང་དགྲ་ལྷ་གཉན་པོ། དོན་གྲུབ་རྩལ་ཁ་ནས་ཀྱང་། དབང་ཆེན་གྱི་སྐད་སོ་སོ་ཅོག་ལ་ཅི། རྒྱ་ཡི་ནི་དགྲ་ལྷ་གཉན་པོ། སྤང་སྟོན་ཏེ་གུང་ལ་ཉི་མ། ཤ་བ་ཅན་དགྲ་ལྷ་གཉན་པོ། སྤང་སྟོན་ཏེ་ཉི་ཟླ་མེད་པ། འཇོམས་པ་ཅན་དགྲ་ལྷ་གཉན་པོ། སྤང་སྟོན་ཏེ་ནམ་མཁའི་ལྷ་མེ། ཕྱི་སྟོན་ཏེ་ཡི་དམ་ལྷ། རྒྱ་སྟོན་ཏེ་ཆོས་སྐྱོང་སྲུང་མའི་དགྲ་ལྷ་མཛོད། དགྲ་ལྷ་གཉན་པོ། སྤང་སྟོན་ཏེ་ནམ་མཁའི་ཉི་མ། འགྲོ་བ་ཅན་དགྲ་ལྷ་མེ། མ་འདྲེས་ཅན་ནི་ནི་ནི་མ། ཐམས་ཅད་དེ་དགྲ་ལྷ་མེ། མ་འདྲེས་ཅན་ནི་ནི་དགའ་བ་དང་། འགྲོ་བ་ཅན་དགྲ་ལྷ་མེ། མ་འདྲེས་ཅན་འགྲོ་དང་འགྲོ་འགྲོ། འགྲོ་བ་ཅན་དགྲ་ལྷ་མེ། མ་འདྲེས་ཅན་འགྲོ་དང་འགྲོ་སྐད། འགྲོ་བ་ཅན་དགྲ་ལྷ་མེ། མ་འདྲེས་ཅན་རྟ་དང་ནགས་ཚལ། འགྲོ་བ་ཅན་དགྲ་ལྷ་མེ། མ་འདྲེས་ཅན་ཉ་མོ་ཆུ་དང་། འགྲོ་བ་ཅན་དགྲ་ལྷ་མེ། མ་འདྲེས་ཅན་ཆེ་ལོ་ཤེས་སོ། ཐམས་ཅད་ཀྱང་བདག་ཅག་གང་། ཁ་ནང་ཡང་དགྲ་ལྷ་གཉན་པོ། དོན་གྲུབ་རྩལ་ཁ་ནས་ཀྱང་། དབང་ཆེན་གྱི་སྐད་སོ་སོ་ཅོག་ལ་ཅི་ལོ། རྒྱ་ཡི་ནི་དགྲ་ལྷ་གཉན་པོ། སྤང་སྟོན་ཏེ་གུང་ལ་ཉི་མ། ཤ་བ་ཅན་དགྲ་ལྷ་གཉན་པོ། སྤང་སྟོན་ཏེ་ཉི་ཟླ་མེད་པ། འཇོམས་པ་ཅན་རྩ་ཆེན་རྣམས། སྤང་སྟོན་ཏེ་རྩ་ཆེན་བླ་མེད། ཕྱི་ཆེན་དང་ཡི་དམ་ལྷ་ཡི། རྒྱ་ཆེན་ནི་ཆོས་སྐྱོང་སྲུང་མའི་དགྲ་ལྷ་མཛོད། དགྲ་ལྷ་གཉན་པོ། ཕྱི་ས་དང་ནང་དང་གཉན། འགྲོ་བ་ཅན་དགྲ་ལྷ་མེ་དང་། མ་འདྲེས་ཅན་ནི་ནི་ནི། འགྲོ་བ་ཅན་དགྲ་ལྷ་མེ་དང་། མ་འདྲེས་ཅན་ནི་ནི་ནི། འགྲོ་བ་ཅན་དགྲ་ལྷ་མེ། འགྲོ་བ་ཅན་དགྲ་ལྷ་མེ། མ་འདྲེས་ཅན་ཆུ་དང་ཆུ་དྲོད། འགྲོ་བ་ཅན་དགྲ་ལྷ་མེ། མ་འདྲེས་ཅན་འགྲོ་དང་འགྲོ་སྐད། འགྲོ་བ་ཅན་དགྲ་ལྷ་མེ། མ་འདྲེས་ཅན་ཉ་མོ་ཆུ་དང་། འགྲོ་བ་ཅན་དགྲ་ལྷ་མེ། མ་འདྲེས་ཅན་ཉ་མོ་ཆུ་དང་། འགྲོ་བ་ཅན་དགྲ་ལྷ་མེ། མ་འདྲེས་ཅན་ཉ་མོ་ཆུ་དང་། འགྲོ་བ་ཅན་དགྲ་ལྷ་མེ། མ་འདྲེས་ཅན་ཡང་དགྲ་ལྷ་གཉན་པོ། དོན་གྲུབ་རྩལ་ཁ་ནས་ཀྱང་། དབང་ཆེན་གྱི་སྐད་སོ་སོ་ཅོག་ལ་ཅི་ལོ། ཅི་བྱས་ནས་ཉི་མ་ཟླ་ཡི་སེམས་ཡང་དེ་དུས་དྲན་དུ་རོ། ཡང་ལ་ཞིང་དུས་ཆུ་ལྷ་ཡི་ཕོ་བྲང་ནས་ཚངས་པ་བརྒྱ་བྱིན་ལ་སོགས་པའི་ལྷ་ཡི་བུ། ཡང་བྱས་ནས་དུས་དྲན་དུ་རོ། ཡང་ལ་ཞིང་དབུ་ཚུགས་ནུ་ཡི་ཕོ་བྲང་ནས་དགའ་བོ་འབྱུང་པོ་ལ་སོགས་པའི་ཀླུ་ཡི་ལོངས་སྤྱོད། ཡང་བྱས་ནས་དུས་དྲན་དུ་རོ། ཡང་ལ་ཞིང་རི་རབ་གླིང་པོ་ཁོང་ཚེ་དང་ནི་དེ་སྲས་ལ་སོགས་པ་ཡི་གནོད་སྦྱིན་དུ་དོ། ཡང་བྱས་ནས་དུས་དྲན་དུ། ཡང་ལ་ཞིང་རྒྱལ་པོ་རིགས་ཀྱི་ཡང་བྱས་ནས་དུས་དྲན་དུ། ལྕང་ལ་གཞོན་ནུ་བུམ་པ་ཡི་དཔའ་རྩལ་དེ་དེ་རིང་འདུག་ལྕང་ལ་གཞོན་ནུ་བུམ་པའི་བཀའ་རྩལ་དེ་དེ་རིང་འདུག་ལྕང་ལ་གཞོན་མཁས་པའི་ཤེས་རབ་ཐབས་མཁས་དེ་དེ་རིང་འདུག་ལྕང་ལ་གཞོན་བཙུན་མོ་ཆེན་མ་མཛད་པ་དེ་དེ་རིང་འདུག་ལྕང་ལ་གཞོན་བཟང་པོ་ཡོན་ཏན་ཕུན་ཚོགས་དེ་དེ་རིང་འདུག་ལྕང་ལ་གཞོན་དཔའ་བོ་དཔའ་རྩལ་ཡང་རྩལ་དེ་དེ་རིང་འདུག་ལྕང་ལ་གཞོན་ནུ་མོའི་བུ་ཚོ་གྲངས་མེད་དེ་དེ་རིང་འདུག་ལྕང་ལ་གཞོན་ཆུང་ངུའི་ནོར་རྫས་ནོར་རྫས་དེ་དེ་རིང་འདུག་ལྕང་ལ་གཞོན་ཆུ་ཆེན་ཆུ་ཆེན་ལྷ་ཡི་ཡང་དེ་རིང་འདུག་ལྕང་ལ་གཞོན་འོ་མའི་ཆུ་མཛོད་དེ་བཞིན་ཡང་དེ་རིང་འདུག་ལྕང་ལ་གཞོན་དེ་བཞིན་ཉོན་ཅོག་ལམ་ཆེན་ཡང་དེ་རིང་འདུག་ལྕང་ལ་གཞོན་དེ་བཞིན་འཕགས་པའི་གནས་ཆེན་ཡང་དེ་རིང་འདུག་ལྕང་ལ་གཞོན་ཆེ་ཆེན་ལྷན་ཅིག་ཚོགས་ཆེན་ཡང་དེ་རིང་འདུག་ལྕང་ལ་གཞོན་གནས་ཆེན་ལྷན་ཅིག་སྐད་ཆེན་ཡང་དེ་རིང་འདུག་ལྕང་ལ་གཞོན་ཞིང་ཁམས་མཚུངས་པ་ཟས་ཆེན་ཡང་དེ་རིང་འདུག་ལྕང་ལ་གཞོན་རྣམ་གཉིས་མཚུངས་པ་གོས་ཆེན་ཡང་དེ་རིང་འདུག་ལྕང་ལ་གཞོན་སྤྲིན་དུ་སྤྲོ་བ་འཁོར་ཆེན་ཡང་དེ་རིང་འདུག་ལྕང་ལ་གཞོན་ཡིད་འོང་ཉོ་ཁོ་ནོར་ཆེན་ཡང་དེ་རིང་གི། ཆེ་ཡང་དེ་རིང་འདུག་རོ། ལྕང་ལ་གཞོན་དེ་རིང་འདུག་ལྕང་ལ་གཞོན་ལྟོ་ཆེན་ཉོན་ཅོག་ལྷ་ཆེན་ཡང་དེ་རིང་འདུག་ལྕང་ལ་གཞོན་བཀྲ་ཤིས་ཕུན་ཚོགས་དབྱངས་འཆར་ན་དེ་རིང་འདུག་ལྕང་ལ་གཞོན་དབྱངས་འཆར་མོ་ཇོ་བཀྲ་ཤིས་ཤོག་བཀྲ་ཤིས་ཤོག་ཡི་དམ་དངོས་གྲུབ། བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས། བཀྲ་ཤིས་ཤོག་དངོས་གྲུབ་སྩོལ། བཀྲ་ཤིས་ཤོག་ཆོས་སྐྱོང་སྲུང་མའི། བཀྲ་ཤིས་ཤོག་མཐུ་ཆེན། བཀྲ་ཤིས་ཤོག་མཐུ་ཆེན་རྗེ་དང་། བཀྲ་ཤིས་ཤོག་མཐུ་ཆེན་གྲུབ། བཀྲ་ཤིས་ཤོག་འབྱུང་བའི་ཐུབ་པའི་བསྟན་པ་ཡུན་རིང་གནས་པ་དང་། དེ་འཛིན་བྱེད་པའི་བྱེད་པོ་བསྟན་པ་ན་དཔལ་གྱི་ཆོས་སྐྱོང་ཡུན་རིང་ཞབས་བརྟན་ཤོག་ཀུན་ལ་དཔལ་འབྱོར་དཔལ་འབྱོར་འཁོར་བཅས་ཀྱི་ཚེ་རིང་ནད་མེད་ལོངས་སྤྱོད་ཕུན་ཚོགས་ཀྱི་དོན་རྣམས་ཐམས་ཅད་ཡིད་བཞིན་འགྲུབ་པ་དང་། འབྲེལ་ཡོད་དོན་ལ་ཐུགས་དང་ཆེན་པོ་ཆོས་བསྟན་པའི་དཔེ་ཆ་ལ། ཞབས་པད་བསྟན་འཛིན་སྐྱེས་བུ་ས་དེ་ཡོད་པ་དང་། བསྟན་པའི་རྗེས་འབྲང་ང་དང་སྐྱེ་བ་ཅན་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་འགྲོ་བ་དང་བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི་བླ་མེད་རྩོད་པའི་བྱང་། འགྲོ་བ་ལ་འགལ་རྐྱེན་བར་དུ་གཅོད་པ་ཞི་བ་དང་མཐུན་རྐྱེན་གསུམ་ལྡན་ལས། འགྲོ་བ་དང་ཆོས་ཀྱི་ཕྲིན་ལས་མ་ལུས་འགྲུབ་པར་མཛོད། བསྟན་པ་དང་ཁ་བྱང་ཡན་ལག་བདེ་ཆེན་འབྱུང་བ་དང་བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས་མྱུར་དུ་སངས་རྒྱས་ཐོབ་པར། ཞེས་དང་གངས་རི་ར་ཡི་སྐུ་ཡི་ཞིང་ཁམས་ནས་དཔལ་ལྡན་ཟླ་བ་མ། འབྱུང་ཡུལ་ནས་ཤེས་རབ་གསལ་བ་ཏིང་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར། བསྟན་བཅོས་ཀྱི་རྒྱལ་བ་ཀུན་ལས་ལྷག་པའི་ཐུགས་རྗེ་ཅན་རྗེ་བཙུན་བླ་མ་བློ་བཟང་། མཆོག་གི་སྤྲུལ་སྐུ་བློ་བཟང་མཁྱེན་བརྩེ་དང་དཔལ་ལྡན་འདུས་པའི་ཞལ་བསྟན་ཅིང་འཇིག་རྟེན་བདེ་གཤེགས་ལུས་ལ་མི་གནས་པའི་ཞེས་པའི་དང་དེ་ལས་ཐམས་ཅད་འབྱུང་བ་དང་ཡིད་ལ་འདོད་པ་ཀུན་འགྲུབ་ཅིང་སྐྱོབ་པ་གང་དག་འདི་ཡི་ནི་ལྷ་ཆོས་དང་གསང་བ་ཡོད་ན་གང་དང་བསྐལ་པ་དང་སྐྱེ་དགུ་རྣམས་ལ་རྟག་ཏུ་ཆོས་སྟོན་ཅིང་ཉིན་དང་མཚན་དུ་ཆོས་ཤེས་ཆོས་ཀྱི་འཕགས་པ་སེམས་ཅན་ཐམས་ཅད་བདེ་དང་བདེ་སྤྱོད་ཀྱི་དངོས་གྲུབ་ཐམས་ཅད་རྟག་ཏུ་སྟོབས་པ་དང་བྱང་ཆུབ་སེམས་དཔའ་གང་རྣམས་སུ་གྱུར་པ་དེ་དག་ཀུན་གྱི་སྨོན་ལམ་འགྲུབ་ཆོས་ཀྱི་བསྟན་པའི་བདག་པོ་དོན་པ་ཕྱག་རྒྱ་དང་ལྷ་ཡི་སྨན་མ་འབྱུང་གནས་ཨ་ཏི་ཤ་ཐུབ་པ་དམ་པ་རྩ་བའི་བླ་མ་ཚོ་དབྱེར་མེད་སྤྲུལ་པའི་ཞིང་ལ་འབྱོན་པར་ཞུ། མཉམ་སྦྱོར་འགྲོ་ལ་ཐུགས་རྗེ་རྟག་ངུ་ནས། དུས་གསུམ་བདེ་གཤེགས་སྲས་དང་ལྷ་མོ་བཅས། བདག་གིས་བསྟེན་པའི་སྨན་ངན་བདག་ཉིད་ཀྱང་རྒྱ་མཚོ་ཙམ་ལས་བདག་མེད་ཡངས་པའི་ཕན་བདེ། མཛད་མཁས་དང་གྲུབ་པའི་སྤྱི་བོ་ན། ཕྱིན་ཆད་སྣོད་ཀྱི་ཆེ་བ། མི་བཟད་ཇི་སྙེད་དྲན་པ་ཡིན་ནོ། བར་མའི་ནུབ་ཁ་ན་ནུབ་ཁ་ན་ཙམ་ནུབ་ཁའི་འཇིགས་པ་གི་གཞན་འདི་ག་ཅག་ཁྱད་པར་གང་ཁྱོད་སྐྱེ་འཆིའི་སྐྱེ་འགྲོ་ལ་ལྷ་ལ་ལ། ཉེས་ཀུན་སྐྱོབ་པའི་ཁྲག་དང་ཆུ་བོ་དེ། མྱུར་དུ་བཞུ་བའི་མཐུས། ཉོན་མོངས་དོན་གྱི་ཆེ་བ་རླབས་ཆེན་གྱི། རང་བཞིན་གཉིས་པོ་འགྱུར། མི་བཟད་སྐྱེ་བོ་ཙམ་ན་བླང་དོར་མེད། ཡོངས་རྫོགས་བྱང་ཆུབ་ཀྱི། ནས་སྙིང་སྟོབས་ནག་པོའི་འདོད་པའི་དུག། ཡོངས་རྫོགས་བུམ་ཆུ་ལ་དབང་། ལྷུན་གྲུབ་ཆུ་ཚོད་ཟུང་འབྲེལ་གང་ལུང་ལ། སྤྱོད་པའི་སྒོ་དང་མྱོང་། བསྟན་དང་ཚེ་ཆབ་སྲིད་འཛམ་གླིང་ལ། སྐྱེ་བའི་ལུས་སྲོག་ལ་ཉོན། དགའ་བ་བརྒྱ་ཕྲག་སྤྲོ་བའི་སྐྱེ་བོ་རྣམས། འགྲོ་མགོན་ཀུན་ཏུ་ཐུགས་རྗེ། འགྲོ་རྣམས་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར། ཡོངས་སུ་རྒྱ་ཆེ་སྨོན་ལམ་གང་མཛད་པའི། རྣམ་དག་ཆོས་ཉིད་ཟབ་མོ་རྟེན་འབྲེལ་དང་། ཆོས་ཐུགས་རྗེ་ཐུགས་དང་། ལས་འབྲས་བསླུ་མེད་དོན་དུ་བདག་ཅག་གི། བསྟན་པའི་སྨོན་ལམ་འགལ་མེད་མྱུར་འགྲུབ་ཤོག། བཀའ་ཆོས་ཟབ་པ་འདི་བློ་དམན་མ་རིག་གིས་འགྱུར་འགྲོ་བ་ཀུན། རྣམ་མཁྱེན་རྒྱལ་བའི་དབང་པོ་བདག་གིས་ཞུ། འཇམ་པའི་དབྱངས་ཀྱིས་བརྩེ་བས་རྗེས་བཟུང་སྟེ། བསྟན་པའི་རི་མོ་ཀུན་ཏུ་ལམ་གྱི་དབྱིངས་ནས་སྤྲུལ་པའི་རང་རང་གི་ཇི་བཞིན་བསྟོད་པའི་ལམ་གྱི་ཆོས་སྒྲ་གསལ་བའི་ཕྲེང་བའི། ངས་འདི་ཡོད། རྒྱབ་ནས་ཕུལ་སོང་། རྒྱབ་ནས་ཕུལ་སོང་། ཨ་ལས། ཁྱིམ་ཆུ་ཡིན། ཡ་ཡ། རྒྱལ་མཛད་པ་རིན་ཆེན་སྐྱེས་ཀྱི་ལམ་བཟང་སྒྲུབ་པའི་ཚེ། རྒྱལ་སྲས་ཀྱི་མི་དང་མི་མིན་གྱི་ཚེ་རབས། ཕ་གི་དེ་ཤ་རོ་ཕ་གི་དེ་ཨ་ནི་པ་དུ་རོ་ཁོ་ཚོ་ཡིན། ཁོ་ཚོ་ལ་ཉན་པ་ཡིན།